ཨ་ལགས་སོ། ད་ད་རེས་དེ་ན་ཞིབ་འཇུག་སློབ་མའི་ཚན་ཁག་གི་ཡང་སློབ་ཚན་གཅིག་ཁྲིད་སོང་། དེ་ནས་བརྡ་ཐོ་འབྱོར་སོང་། དེ་ནས་ད་ཡང་ཡུས་ཧྲུའུ་གི་རྫོང་ཁ་ཤས་ཀྱི་ཕུ་ན་འོང་རོགས་ཟེར་ཏེ། དེ་ནས་ཕྱིན་ཐད་ཀྱི་ག་ས་ག་ཐོག་ཐད་ཀྱི་དེ་ནས་གཟའ་འཁོར་གོང་མ་ལ་སློབ་ཚན་ཁྲིད་མ་ཐུབ་པ་བྱུང་། དེ་འདྲ་བྱུང་བ་རེད། དེ་ནས་ད་འདི་སློབ་མ་ཐམས་ཅད་ཀྱི་རེ་བ་རེད་གསུང་གི་འདུག་ད་ལྟ་ང་ཚོ་དེའི་ནང་ལོགས་ལ་དེ་སྔ་འདི་འཁྲུངས་དཔེ་དེ་དེ་སྔ་གསན་མྱོང་མཁན་ག་ཚད་ཡོད་ཕྱག་ཅིག་བརྐྱངས་དང་། དེ་སྔ་ཉན་མྱོང་མཁན། འདི་གི་སློབ་ཚན་དེ་སྔ་ཉན་མྱོང་མཁན་ཨེ་ཡོད། རིག་འཛིན་ལ་ཐེངས་མང་པོ་ཉན་ཚར་རོ། ཐེངས་མ་གཉིས་རེད་གོ། དགེ་ཚུལ་རྣམ་རྒྱལ། མང་པོ་རེད་རེད་ཨ། དེ་ད་དུང་ཉན་མྱོང་མཁན་སུ་ཡོད། ཕྱག་ཅིག་བརྐྱངས་གནང་དང་། ཨོ་ཡ། དེ། ཨ་ལགས་སོ། དེ་དེ་མིན་གྱི་ཉན་མ་མྱོང་རེད་རེད་ཨ། ཨ་ལེ། ཨོ་ལགས་སོ། ཅིག་ལྟ་དུས་ཚང་མ་དེ་སྔ་ཉན་མྱོང་མཁན་རེད་བསམ་བསམ་ར་ཅིག་ཆགས་གི། ལགས་སོ། ཨོ་ད་དེ་དེ་ཡིན་ན་ལགས་སོ། ད་དེ་ད་ལྟ་ཅི་འདྲ་ཡིན་ན་ཅི། དེ་ནས་སྨན་གྱི་ད་ངོས་འཛིན་གྱི་རྒྱས་བཤད་དེ་འདྲ་བྱས། ད་དེ་ནས་གཉིས་ནས་ད་མིང་མཛོད་དེ་ལ་ཚིག་མཛོད་ཆུང་ཆུང་བྱས། སྨན་གྱི་མིང་མཛོད་དེ་དེ་ནས་སྤྱིར་བཏང་གི་ཚིག་མཛོད་ཆུང་ཆུང་བྱས། དེ་ནས་གསུམ་ནས་ད་སྨན་གྱི་པར་རིས་ཀྱི་དེ་ད་རྒྱ་སྐད་ཀྱིས་ཟེར་ན་画册། དེ་འདྲ་བྱས། ད་དེབ་གསུམ་གྱི་གོང་ནས་ཡིན་ན་བྱས། ཁོ་རང་ནང་ལོགས་ལ་ཚུར་རུག་རུག་བྱས་བཞག་པ་རེད། འདི་བྱེད་པའི་གི་སྐབས་སུ་ལ་དེ་ནས་ད་གྲོགས་པོ་ཐམས་ཅད་རེད། མཁས་དབང་ཐམས་ཅད་རེད། དེ་ཚོ་གི་གསུང་ན་དེ་ནས་ཡི་གེ་དེ་ཚོ་ཆེན་པོ་བཟོ། བཙེང་པོ་བཟོ། ཨ་ནི་ས་བཅད་དེ་ཚོ་མར་རེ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 ་བཞིན་དུ་བཀྲལ། སྨན་གྱི་དེ་ནས་སྨན་རེ་རེ་གི་ངོས་འཛིན་དེ་ཚོ་ནང་ལོགས་ནས་དེ་ནས་ད་རོ་ནུས་ཟེར་གཅིག་བཞག་ཨ་ནི་མིང་ཟེར་གཅིག་བཞག་དེ་ནས་རྒྱ་ཡིག་གི་མིང་ཟེར་གཅིག་བཞག་བོད་ཡིག་གི་མིང་ཟེར་གཅིག་བཞག་དེ་འདྲ་དེ་འདྲ་བྱས་མང་པོ་བྱས་མར་ཁ་གསལ་པོ་བྱས་ན་ཡག་པོ་འདུག་གསུངས། དེ་ག་ནང་བཞིན་གྱི་དེ་ནས་ཡི་གེ་དང་པར་དེ་ཚོ་གང་ག་ཆེ་རུ་བཏང་དེ་འདྲ་བྱས་ན་དེབ་སྟོད་ཆ་སྨད་ཆ་བར་ཆ་གསུམ་བྱས་ན་དེ་འདྲ་སོང་། དེ་ནས་ཀློག་འདོན་དེ་འདྲ་བྱས་སོང་། ཡིན་ན་དེ་ནས་ད་ང་རང་གི་བསམ་རྒྱུ་དེ་འདི་སྨན་པ་ཐམས་ཅད་ཀྱི་དེ་ནས་ད་དེ་སྔ་དེབ་རྙིང་པ་དེ་འདྲ་པོ་ཡིན་ན་དེ་ནས་སྨན་པ་ཐམས་ཅད་ཀྱི་ད་ལྟོ་ཕད་ནང་ན་ཁོ་ནི་རི་ལ་འགྲོ་ནས་སྨན་འཐུ་དེ་འདྲ་བྱས་དུས་ལྟ་ས་འདྲ་ཅིག་རེད། དེ་ཚང་མ་རུག་རུག་བྱས་ཁོ་རང་དེབ་ཅིག་ལ་ཕར་དེབ་ཅིག་གི་ནང་ལ་ཚུད་པ་བྱས་ན་གཅིག་ནི་དེ་བེད་ཆོད་པ་དྲག་གི་འདུག་གཉིས་ནི་དེ་ནི་ད་དེབ་ཆེན་པོ་དེ་འདྲ་བྱུང་ཙང་དེ་ནི་དཔེ་སྒྲོམ་གྱི་ཐོག་ལ་བཤམས་བསྡད་ན་ རྫིག་པོ་དང་ཡག་པོ་དེ་འདྲ་ཡོང་གི་འདུག་དེ་ཡིན་ནའི་དེ་ནི་ད་ལག་ལེན་ཐོག་ལ་ཡང་འཁྱོལ་མ་ཐུབ་པ། དེ་ནི་ལྟ་ཀློག་བྱེད་སྟབས་བདེ་པོ་མེད་པ། དེ་འདྲའི་བྱེད་རེས་ལ་འཁོར་ན་དཀའ་ལས་ཏོག་ཙམ་ཡོད་པ། འོ་དེ་འདྲ་ཡོང་འདུག་དེ་བྱེད་དུས་ད་ཅི་ཁོ་རང་མཛེས་པོ་དང་རྫིག་པོ་དེ་འདྲ་མ་བྱུང་ན་ཡང་ད་འདི་ཅིག་སྨན་པ་ཐམས་ཅད་ལ་ཕན་ཐོགས་པ་དེ་བྱུང་ན་བསམ་བསམ་རེད། དེ་ནི་གཉིས་ནི་དེ་དཔེ་ཆ་དེ་གོང་ཚད་མཐོན་པོ་ཅིག་བྱས། དེ་འདྲ་བྱས་ན་ད་ཁོང་རྣམ་པ་གིས་གསུང་གི་ད་དེང་སང་སྨན་པ་ཐམས་ཅད་དངུལ་ཡོད་མཁན་རྐྱང་རྐྱང་རེད། དེབ་དེ་འདྲ་ཅིག་ཉོ་མི་ཐུབ་པ་ག་པར་ཡོད་རེད། དེ་གོང་ཚད་ལ་བསམ་བློ་གཏོང་འདུག་དགོས་ཡ་ག་ཡོད་རེད། དེ་འདྲ་གསུང་གི་འདུག་ཡིན་ན་ཡང་དེ་ནི་ད་བདེན་པ་རེད་འདུག་དེ་ནི་སྨན་པ་མང་པོ་ཅིག་དེང་སང་དེ་ནི་ལོག་པ་དེ་འདྲ་ཆེན་པོ་ཆེན་པོ་རེད། དེ་ནི་ཁང་པ་ལ་ཐུག་ན། རླངས་འཁོར་ལ་ཐུག་ན། དེ་ནང་བཞིན་གྱི་དེ་ནི་ཧ་ལས་དགོས་པ་དེ་འདྲ། དེ་ནི་ད་རྫོང་སྨན་ཁང་དང་། དེ་འདྲ་ཀྲང་ཆུས་སྨན་ཁང་དང་། དེ་སོགས་ཀྱི་འགོ་ཁྲིད་དེ་སོགས་ལས་ཆ་རྐྱེན་ལས། ཨ་ནི་སྨན་པ་དེ་སོགས་ཀྱི་དེ་ནི་ཆ་རྐྱེན་ཡག་པ་སྟབས་བདེ་བ། ཕྱི་ནང་ལ་འགྲོ་དགོས་ན་སོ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 ་དབང་ཆ་ཡོད་པ། དཔལ་འབྱོར་དེ་ཚོ་འགྲོ་སོང་གཏོང་དུས་དེ་ནི་ཧྭ་ཕེའོ་དང་དེ་འདྲ་ལ་བསམ་བློ་གཏོང་མི་དགོས་པ། རྦད་དེ་ག་རེ་ཟེར་དགོས་ན་ད་ལོག་པང་ལོག་པང་རེད་འདུག་དེབ་དེ་འདྲའི་ས་ཆའི་ཉོ་རྒྱུ་ལ་ད་ཁྱོན་ནས་སྣང་དག་བྱེད་དགོས་ཡ་མི་འདུག་རེད་དེ། མང་པོ་ཅིག་དེ་འདྲ་རེད་མི་འདུག་དེ་ནི་གྲོང་གསེབ་ཀྱི་སྨན་པ་རེད་འདུག་ཁོང་རྣམ་པ་དེ་ནི་ཁ་ཤས་སྒེར་གྱི་ཨེམ་ཆི་རེད་འདུག་དེ་ནི་ད་འདི་ཁ་ཤས་ལ་དེ་འདྲ་ཡིད་སུ་ཙི་གེ་དྲང་འདྲ་དེ་འདྲ་མེད་དེ་བྱས་འོང་དུས་དེ་ནི་སྨན་ཁང་དེ་འདྲ་བཙུགས་ཆོག་གི་མི་འདུག་སོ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 ་གི་དེ་ནི་སྨན་དུ་ཁྱིམ་ནང་ལ་དེ་ནི་ནད་པ་ལྟ། སྨན་བཅོས་བྱས། སྨན་དེ་ཚོ་སོ་སོ་གིས་བཟོ། འོ་དེ་འདྲ་བྱས་དཀའ་ལས་ཆེན་པོ་བརྒྱབ་ནས་དེ་འདྲ་གནང་དགོས་ངེས་རེད་འདུག་དེ་ནི་ད་མང་པོ་ཅིག་སློབ་མ་རེད་འདུག་སློབ་མ་དེ་ཚོ་ལ་དེ་ནི་སློབ་མ་ཁ་ཤས་ད་ང་ཚོ་ཞིབ་འཇུག་སློབ་མ་འདྲ་པོ། དེ་འདྲའི་ཁ་ཤས་ནི་ལས་ཁུངས་ཡོད་པ། ཡང་ཀུང་ཙི་འཁུར་ནས་སློབ་སྦྱོང་བྱེད་ཆོག་པ། དེ་འདྲ་འདུག་ཁ་ཤས་ནི་དེ་ནི་ད་ཕ་མ་གིས་ད་ཞིང་ལས་བྱེད། ཨ་ནི་དེ་ནང་བཞིན་གྱི་ཅིག་ཚོང་འདྲ་ཙག་གེ་ཙིག་གེ་རྒྱག་དེ་འདྲ་བྱས་ནས་བསྟེན་དགོས་པ། ཁ་ཤས་དེ་འདྲའི་ཆ་རྐྱེན་མེད་པ། དེ་འདྲ་བྱས་བསྡད་པའི་གི་སློབ་མ་རེད་འདུག་དེ་བྱས་དུས་དེ་སོགས་ཀྱི་ངོས་ནས་བཤད་ན་ད་ལྟའི་གི་དེབ་དེ་གི་གོང་ཚད་དེ་མཐོན་པོ་ན་ཅིག་སླེབས་བསྡད་པ་རེད་འདུག་དེ་བྱས་དུས་གང་ལྟར་ང་རང་གི་བསམ་བློ་གཏོང་རྒྱུ་དེ་ད་གོང་དེ་ག་ཚད་ཆུང་རོགས་བྱས་ན་བསམ་བསམ་བྱས་དེ་ནི་དེབ་གཅིག་ལ་བཟོས། དེ་འདྲ་བྱས་བཞག་པ་ཡིན། དེ་ནི་ད་འདིའི་ནང་ལ་ད་ལྟ་ཁྱེད་རྣམ་པ་གིས་གཟིགས་ན་ཧ་གོ་གི་རེད། ད་སྤྱིར་བཏང་བྱས་ན་ཤོག་བུ་སྟོང་པ་གཅིག་ཡོད་མ་རེད། ཡོད་ཚད་ཚང་མ་ཏག་ཏག་བླུགས་ཡོད་རེད། ད་ཞབས་ཀྱི་ན་དེ་出版社གི་དེ་དུས་དེ་སེ་ཁོ་པར་གྲངས་དེ་འདྲ་བྱས་ཡོང་དུས་ཤོག་བུ་སྟོང་པ་ཅིག་དེ་ན་ལྷག་བྱུང་ཟེར། ཤོག་བུ་སྟོང་པ་དེ་དགོས་ཀྱི་མེད་ཟེར་དེ་བྱས་པས། ད་དེ་པར་གྲངས་འདྲ་ཅིག་བརྩི་ཤོག་བུ་ཁ་ཕྱེ་ཡ་དེ་འདྲ་མ་འདྲ་ཡོང་དུས་དེ་ནི་དེ་ན་སྟོང་པ་ཅིག་སླེབས་འོང་བ་རེད། དེ་སྐྱོན་མ་རེད། དེ་རེད་མ་གཏོགས་དེ་ཤོག་བུ་སྟོང་པ་དེ་འདྲ་ཡོད་མ་རེད། དེ་བྱས་དུས་དེ་ནི་ད་དེང་སང་ང་ཚོས་རྒྱལ་ཁབ་ཀྱི་ངོས་ནས་བཤད་ན་རྒྱལ་ཁབ་ད་ལྟ་སྟོབས་འབྱོར་ཧ་ཅང་ཆེན་པོ་རེད། དེ་ནི་བཤད་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ན་ཡང་བསྲི་ཚགས་གྲོན་ཆུང་བྱེད་རྒྱུ་དེ་ང་ཚོའི་རྒྱལ་ཁབ་ཀྱི་དེ་ནི་ དེ་སྔར་ནས་ཡོད་བཞིན་པ་གི་དེ་ནི་རྒྱུན་སྲོལ་གི་དེ་འདྲ་ཅིག་རེད། དེ་བྱེད་དུས་ད་གང་ལྟར་འཕྲོ་བརླག་མ་བཏང་བ་བྱས། དེའི་གི་བསམ་བློ་བཏང་དེ་འདྲ་བྱས་དུས་ད་ལྟ་ང་ཚོ་དེབ་དེ་དེང་སང་ང་ཚོ་ཐོན་པའི་གི་དེབ་ད་ནི་包装། 包装ཟེར་མི་ད་དེ་ཚོ་སྙིང་རྗེ་པོ་ད་དེ་འདྲ་བྱུང་ཐུབ་ཡོད་མ་རེད། དེ་ནི་ཡི་གེ་ཞིབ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 ་དེ་འདྲ་རེད། དེ་ནི་ལོ་རྒན་པ་དེ་འདྲ་གི་གཟིགས་དེ་བྱེད་དུས་ཏོག་ཙམ་དཀའ་ལས་ཡོད་པ་ཡོང་འདུག་ཟེར། ད་འདིའི་གི་ཡི་གེ་གི་རྩིང་ཞིབ་གི་རྩིང་ཤོག་དེ་རེད་རྒྱུ་ད་ད་ལྟ་ང་ཚོ་འདི་ཨ་པེ་ཚོ་གི་དེབ་དེ་ཚོ་ད་ཡིག་འབྲུ་ཆ་རེད། དེ་ཡིན་ན་ཡང་ཁོ་དེབ་དེ་རྒྱ་ཆེ་དེ་བྱས་ཡོང་དུས་ཡི་གེ་དེ་ཞིབ་ཞིབ་བྱུང་སོང་པའི་གི་བཟོ་ལྟ་རེད། ད་གཞོན་ནུ་ཐམས་ཅད་ལ་ད་སྣང་དག་ཡོད་མ་རེད། འོ་དེ་འདྲའི་དེ་འདྲའི་བཟོས་ནས་དེ་ནི་དེ་ད་ང་རང་གི་བསམ་བློ་འདྲ་ཟེར་དགོས་ན་འདྲ། ང་རང་གི་གོམས་གཤིས་འདྲ་ཟེར་དགོས་ན་འདྲ། ད་འདི་དེབ་དེ་ད་ང་རང་གཉིས་ད་ག་རེ་ཟེར་དགོས་རེད། གཅིག་པ་འདྲ་བྱེད། མི་གི་མཚན་ཉིད་དང་དེབ་དེ་གི་མཚན་ཉིད་གཅིག་པ་རེད། ང་རང་གི་ཤེས་བྱ་ད་དེ་རང་རེད། དེའི་ནང་ལ་ང་རང་གི་ཤེས་ཚད་ཚང་མ་དེ་བྲིས་བཞག་པའོ་རེད། ད་དེ་ལས་ལྷག་པ་དེ་ནི་ང་གི་ཞེ་པོ་ཤེས་ཐུབ་མ་རེད། དེ་རེད། དེ་ནི་ད་འདི་གི་ཅིག་ཅི་ཟེར་དགོས་རེད། འདིའི་ནང་ལ་དགེ་མཚན་ཡོད་ན་ད་དེ་ང་རང་གི་ད་དགེ་མཚན་རེད། སྐྱོན་ཆ་ཡོད་ན་ང་རང་གི་སྐྱོན་ཆ་རེད། འོ་དེ་འདྲ་བྱས་དུས་དེ་ནི་ད་སྲིད་ཚ་གྲོན་ཆུང་ཟེར་ན་འདྲ། དེ་ནི་སེར་སྣ་ཆེན་པོ་ཟེར་ན་འདྲ། འོ་ད་དེ་འདྲ་འདྲ་ཅིག་གོམས་གཤིས་དེ་དེ་འདྲ་ཅིག་རེད། ང་རང་གི་ངོས་ནས་བཤད་ན་འདི་དེ་ནི་དེ་སྔ་ང་རང་གི་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་དེ་ནི་དཀའ་ལས་མང་པོ་འཕྲད། མ་ཤེས་པ་མང་པོ་བྱུང་། དེ་བྱས་དུས་དེ་ནི་སློབ་སྦྱོང་བྱས་པའི་ནང་ལ་ཤེས་པ་དེ་ཚོ་ད་དེའི་ནང་ན་བླུགས། འོ་ད་དེ་འདྲ་བྱས་བཞག་པ་ཅིག་ད་དེ་འདྲ་ཅིག་ཅིག་ཤེས་པ་ཡིན་ན་ཨོ་ད་དེ་ཤེས་དགོས་ཀྱི་འདུག་ད་དེ་དེའི་ནང་བླུག་དགོས་ཀྱི་འདུག་བསམ་བསམ་ཅིག་ཨོ་དེ་ནི་དཔེ་ཆ་ཅིག་གི་ནང་ནས་ད་ཡག་པོ་ཅིག་འདུག་ན་ཨོ་ད་དེ་དེའི་ནང་བླུག་དགོས་ཀྱི་འདུག་བསམ་བསམ། དེ་སྔ་མ་ཤེས་ནས་དཀའ་ལས་ཆེན་པོ་འཕྲད་བསྡད་པ་དེ་ཚོ་ཅིག་རྩད་ཆོད་དེ་དེ་འདྲ་ཤེས་པ་ཡིན་ན་ལམ་སང་དེའི་ནང་བླུག་ད་དེ་འདྲ་ཅིག་གསོག་འཇོག་བྱས་བཞག་འཇོག་ཅིག་རེད། དེ་མི་ཚད་དེ་ནི་དེ་ལ་དེ་མིན་གྱི་དམིགས་བསལ་གྱི་ད་སྙན་པོ་དང་མཛེས་པོ་དང་དེ་འདྲ་ཡོད་མ་རེད། འབྲི་སྟངས་ཀྱི་དེ་ནི་ཐ་སྙད་དེ་སོགས་ལ་ཡང་དེ་ནི་ད་བསྟན་བཅོས་མཁས་པ་གིས་བརྩམས་བཞག་པ་དེ་ནང་བཞིན་ཡོད་མ་རེད། ཁྱེད་རྣམ་པ་ག་ལེར་གཟིགས་ན་ཧ་གོ་གི་རེད། འོ་དེ་དེ་སོགས་ད་ད་ག་མི་གི་སྐད་ཆ་བཤད་བཞག་འཇོག་འདྲ་ཅན་ཐུག་མི་ཚེ་དེ་མི་འདུག་བསམ་བསམ་ད། དེ་སོགས་ད་དེང་སང་དེ་ནི་ཁ་སྐད་འདྲ་ཅིག་རེད་འདུག་མི་ཚེ་དེ་ནི་ང་ཚོ་སྔར་གི་བསྟན་བཅོས་ཀྱི་རྩོམ་སྟངས་སྒྲིག་སྟངས་དེ་འདྲ་སྙན་པོ་མི་འདུག་བསམ་བསམ་དེ་འདྲ་མང་པོ་རེད། འདི་དེ་བྱས་ཡོང་དུས་དེ་ནི་ད་ལྟ་མཚན་ཉིད་འདྲ་དེ་ད་དེ་འདྲ་ཅིག་རེད། ད་དེང་སང་འདི་ཚང་མ་གི་དེའི་སྔོན་ནས་ད་པར་གཞི་དང་པོ་དེ་བརྒྱབ་ཚར་བའི་སྐབས་སུ་ལ་དེ་སྐོར་དེ་ནི་ད་དཔེ་ཆ་གི་གཞུང་དེ་ཚོ་ཧ་ཅང་དཀོན་པོ་རེད། དེ་ནི་ཚོན་ཁྲ་ཅན་གྱི་པར་རྒྱབ་དེ་འདྲ་བྱེད་དུས་དཀའ་ལས་ཆེན་པོ་རེད། དེ་དུས་དེ་ནི་ཚང་མ་གི་ད་དེབ་དེ་ཡག་པོ་ཅིག་འདུག་བསམ་བསམ་དེ་འདྲ་ཅིག་བྱུང་བ་རེད། དེང་སང་འདྲ་པོ་ཡིན་ན་དེ་ནི་ད་དེ་འདྲ་མ་རེད། ཚོན་ཁྲ་ཅན་གྱི་པར་རྒྱག་རྒྱུ་དེ་ཚོ་ལས་སླ་པོ་སླ་པོ་རེད། དེ་ནི་དེབ་དེ་འདྲ་བསྐྲུན་བཞག་རྒྱུ་ལ་དེ་ནི་ཧ་ཅང་གི་ལས་སླ་པོ་རེད། དཔྱད་གཞི་གི་ཡིག་ཆ་དེ་ཚོ་འབེལ་པོ་འབེལ་པོ་རེད། འཚོལ་དུས་བདེ་པོ་རེད། ད་སྔོན་མ་ཡིན་ན་དེ་ང་ཚོ་དཔེ་དེབ་རྐྱང་རྐྱང་ཐོག་ནས་ལྟ་དགོས་རེད། ད་དེང་སང་དེ་འདྲ་མི་དགོས་པ་རྦད་དེ་གློག་ཀླད་དེ་དེ་ཚོ་ནང་ནས་དེ་ནི་文字搜索བྱས་བཞག་ན་ལམ་སང་ལྟ་རྒྱུ་ཆོག་པ། དེ་ལས་སླ་པོ་སླ་པོ་རེད། ད་རེས་ང་ཚོ་འདི་ཚོ་དེ་ནི་ཁྱེད་རྣམ་པ་སློབ་མ་འདྲ་ཅིག་ཡིན་ན་སློབ་སྦྱོང་བྱེད་ཅིག་གི་གོ་སྐབས་དེ་ ཧ་ཅང་གི་ཡག་པོ་རེད། སྟབས་བདེ་པོ་རེད། ཤེས་མགྱོགས་པོ་རེད། ད་སྔ་མ་དེ་འདྲ་ཡོད་མ་རེད། དེའི་སྐབས་སུ་ལ་ད་ནི་ཚང་མ་གི་ཡག་པོ་འདུག་ཟེར། དེ་འདྲ་དཔྱད་གཞི་བཟོས་ཏེ་གནང་བ་རེད། དེ་བཟོས་ཙང་དེ་ནི་ང་རང་གི་ད་དེའི་ནང་ལོགས་ལ་ཕར་བལྟ་འོང་དུས་སྐྱོན་མང་པོ་ཅིག་རེད། གཅིག་ནི་དེ་ནི་གྲངས་ཀ་གི་ཐོག་ནས་མ་ཚང་བ། གཉིས་ནི་དེ་ནི་སྤུས་ཚད་ཀྱི་ཐོག་ནས་མ་འབྱོངས་པ། ནོར་བསྡད་པ་མང་པོ་ཅིག་རེད། ད་དེ་ང་རང་གསོན་པོ་བསྡད་པའི་ཚེ་ལ་དེ་ནི་ཅིག་བཟོ་བཅོས་ཅིག་བྱུང་ཐུབ། མ་འོངས་པ་ལ་དེ་མ་ནོར་བ། མ་ནོར་བ་ཟེར་ད་ནོར་འཁྲུལ་མེད་པ་ད་ཁྱོན་ནས་བཟོ་མི་ཐུབ་ཐག་ཆོད་རེད་འདུག་དེ་ནི་ཁ་ཤས་ནོར་མ་ནོར་བ་ཞེས་ཤེས་མི་འདུག་ཁ་ཤས་དེ་ནི་ད་དེའི་ནང་ལ་ནོར་བ་གཅིག་ཡོད་མ་རེད་ཟེར་མི་དེ་འདྲ་བཤད་ཤེས་པ་ཁྱོན་ནས་ཡོང་མ་འདུག་སྟེ། ཡིན་ན་ཡང་ཏོག་ཙམ་ཉུང་བ་ཅིག་བྱུང་ན་བསམ་བསམ་བྱས། དེ་འདྲ་བྱས་བསྡད་པ་རེད། དེ་བྱས་དུས་ད་ལྟ་ད་ཚང་མ་འདི་ཨོ་ཙི་བྱུང་ཤག་བསམ་བསམ་རེད། དེ་ནི་ད་ཁྱེད་རྣམ་པ་གི་འདི་སློབ་ཚན་ཅིག་ཁྲིད་དགོས་སོང་། དེ་འདྲ་གསུང་གི་འདུག་དེ་བྱས་དུས་དེ་ནི་ང་རང་གི་ད་འདི་ཅིག་ཤེས་པ་དེ་ཚོ་ཅིག་ཕར་བཤད་ས་ལབ་ས་དེ་གི་གོ་སྐབས་འདྲ་པོ་ཟེར་དགོས་མ་ནི། ད་རྒྱ་སྐད་ཕིང་ཐའི་ཟེར་གི་རོ། འོ་དེ་འདྲའི་འདྲ་ཅིག་བྱུང་རྒྱུ་དེ་ཡང་དེ་ང་རང་གི་ངོས་ནས་བཤད་ན་བསོད་ནམས་ཟེར་ན་འདྲ། དེ་ནི་གོ་སྐབས་ཟེར་ན་འདྲ། དེ་ཧ་ཅང་ཡག་པོ་ཅིག་རེད་འདུག་དེ་ང་རང་གི་ངོས་ཟིན་གི། འོ་དེ་འདྲའི་བྱས་དུས་དེ་ནི་ད་ལྟ་ད་ང་ཚོ་ལྗོངས་ཕྱི་ནང་ཟེར་དགོས་ན་འདྲ། ད་བོད་ཁུལ་གི་དེ་ནི་སྨན་པ་མང་ཆེ་བ་གི་དེ་ནི་འདི་ལ་དཔྱད་གཞི་བྱེད་ས་འདུག་ཟེར། དཔྱད་གཞི་བྱེད་ཆོག་གི་འདུག་ཟེར། དེ་ནི་མང་པོ་ཅིག་གིས་ད་སྨན་གྱི་ངོས་འཛིན་དེ་ཚོ་ད་འདི་ལ་གཞི་བཟུང་གི་ཡིན་གསུངས། དེ་འདྲ་གནང་གི་འདུག་དེ་བྱེད་དུས་ད་རེས་ད་ཁྱེད་རྣམ་པ་ལ་འདི་ཅིག་ཞུ་རྒྱུ་དེ་གོ་སྐབས་བྱུང་བ་དེ་ང་རང་ཧ་ཅང་དགའ་པོ་སོང་། འོ་དེ་ཅིག་བྱས། ད་གཉིས་ནི་འདི། ད་ལྟ་ང་ཚོ་དེ་སྔ་དེ་ནི་ད་འདི་ཁྲིད་དགོས་བཤད་དགོས་ཟེར་མོ། ཚང་མ་གི་རེ་བ་བཏོན་ཚད་ཀྱི་དེ་ནི་ལུང་དེ་འདོན་དགོས་ཟེར་ཡང་དེ་འདྲ་གསུངས་འདུག་ད་ལུང་ཟེར་མི་དེ་དེ་ནི་འདི་ལ་ལྟ་ཚུལ་མི་འདྲ་བ་དེ་འདྲ་ཡོད་རེད། ཁ་ཤས་ཀྱིས་གསུངས་ན་དེ་ནི་ལུང་ཟེར་མི་དེ་ད་ག་ས་རེད། ཨ་ནི་དེ་ཁོ་ཀློག་པ་ཙམ་གྱི་གལ་ཡོད་རེད། དེ་ནི་གཙོ་ཆེ་བ་དེ་ཁྲིད་རེད། ནང་དོན་ཧ་མ་གོ་ན་ཀློག་པ་ཙམ་གྱི་དེ་ནི་ད་ག་རེད། བསམ་བསམ་དེ་འདྲ་ཅིག་རེད། ཁ་ཤས་ཀྱིས་གསུངས་ན་ལུང་ཞེས་པ་དེ་ཧ་ཅང་གི་རྩ་ཆེན་པོ་ཞེ་པོ་རེད། ལུང་མེད་པ་ཡིན་ན་དེ་ནི་ཁྱོན་ནས་ལྟ་ཀློག་བྱེད་ཆོག་གི་མ་རེད། དེ་འདྲས་གསུངས་ནས་དེ་ནི་ལུང་དེ་ཧ་ཅང་རྩ་ཆེན་པོ་ལ་འཛིན། བཀླག་ལུང་ཟེར་མི་ད་ལྟ་མ་ཅིག་ཀློག་པ་ཙམ་གྱིས་དེ་ནི་ལུང་ཐོབ་གསུངས་པ་འདི། དེ་ནི་ཁ་ཤས་ཀྱིས་རྩ་ཆེན་པོ་ལ་བརྩི་གི་འདུག་ཁ་ཤས་ཀྱིས་དེ་ནི་ཡང་རྩ་མེད་པ་ལ་བརྩི་གི་འདུག་ད་དེང་སང་དེ་ནི་ལུང་དེ་ལ་ཅིག་ད་རྩ་ཆེན་ལ་བརྩི་མཁན་དེ་ཇེ་མང་ཇེ་མང་ན་ཅིག་དེ་ནི་མང་པོ་ཅིག་གིས་ད་ལུང་དེ་རྐྱང་རྐྱང་དགོས་གསུངས། དེ་ནི་ང་རང་གི་ངོས་ནས་བཤད་ན་ད་མ་ཤེས་པ་དེ་ཚོ་ཅིག་གནད་འགག་དེ་ཚོ་ཕར་བཤད་གི་ཡོད་བསམ་དོ་རོ་ཐན་ཐན་བྱས་དུས་ཁོང་རྣམ་པ་གཙོ་ཆེ་བ་ལུང་དེ་ཉན་ནས་དེ་ནི་ཧ་ལམ་ཁ་ཤས་ཀྱིས་དེ་ནི་མང་པོ་ཅིག་གིས་སྐུ་ཞབས་མང་པོ་ཅིག་གིས་དེབ་ལ་ཁྱོན་ནས་ལྟ་གི་མི་འདུག་དེབ་ཕར་བཞག་དེ་འདྲ་ཅིག་ལུང་ཉན་ནས་བཞུགས་འདུག་ཨ་ཡེ་ཁོང་རྣམ་པ་ཡི་གེ་ནང་དུ་ནི་མ་ཅིག་ལྟ་རོགས་བྱས་ན་བསམ་བསམ་ཅིག་འོ་དེ་འདྲ་རེད། འོ་དེ་འདྲ་བྱས་དུས་དེ་ནི་ལུང་དེ་ལ་རྩ་ཆེན་གནང་དེ་འདྲ་མཛད་ཀྱི་འདུག་དེ་བྱས་འོང་དུས་དེ་ནི་ད་རྒྱལ་བའི་བཀའ་དང་། དེ་ནི་མཁས་པའི་བསྟན་བཅོས་དང་། འོ་དེ་ཚོ་ལ་སོགས་པ་ལ་དེ་ནི་ལུང་ཟེར་མི་དེ་དེ་དགོས་ངེས་ཅན་རེད་འདུག་ད་ང་ཚོ་འདྲ་པོ་དེ་འདྲ་གང་ཟག་ཐ་མལ་པ་གིས་བྲིས་བཞག་པ་གི་ད་འདི་ཐད་ཀར་བཤད་ན་ད་རྩོམ་ཡིག་ཅིག་ད་ཅིག་ཏོག་ཙམ་མ་འོངས་དུས་གསུང་རྩོམ་འདྲ་དེ་འདྲ་རྩོམ་ཡིག་འདྲ། དེ་འདྲ་གི་ཁོངས་གཏོགས་རེད། དེ་ལ་སྤྱིར་བཏང་ལུང་ཟེར་ནས་ ཁྱེད་ཨེ་ཡོད་ན་ཟེར་དུས། ད་དེ་ཡིན་གཅིག་མིན་གཅིག་གི་ཐོབ་དགོས་ཡོད་ཟེར། ཨ་ནི་འདི་ཁྱོད་རང་གིས་བྲིས་ཡང་འཇོག་རེད་དེ། ད་ནི་ང་ཚོ་ལ་དེ་བརྒྱུད་པ་དེ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་ཡོད་ཟེར། འོ་དེ་འདྲས་གསུངས་འདུག་ད་དེ་བྱས་ཡོང་དུས་དེ་ནི་འདི་བརྒྱུད་པ་གི་ཐོག་ནས་བཤད་ན། ད་དེ་སྔ་ལུང་ཐམས་ཅད་དེ་ནི་སྤྱིར་བཏང་མཛད་པ་པོ་ནི་དེ་ནི་བརྒྱུད་པ་བར་མ་ཆད་པ་བྱུང་བ་དེ་འདྲ་ཁ་ཤས་ཡོང་གི་ཡོད་རེད། ཁ་ཤས་ད་ཧ་ལམ་ཟེར་ན་དོན་དངོས་ཀྱི་ཐོག་ནས་བསྡུར་དགོས་ན་ཡོང་ཁག་པོ་དེ་འདྲ་རེད། ཡིན་ན་དེ་ནི་ང་ཚོ་དེ་བྱེད་དུས་དེ་ཚོ་དེ་ནི་བཀླག་ལུང་ཟེར་མི་དེ་དེ་ནི་རྦད་དེ་རྣ་ལམ་ལ་ཐོས་པ་ཙམ་གྱིས་འགྲིག་གི་རེད། དབང་ཟེར་མི་དེ་དེ་ནི་ད་གང་ཟག་སྐྱེས་ཆེན་དམ་པ་དེ་འདྲའི་དེ་ནི་སྤྲུལ་སྐུ་དང་། དེ་ནི་ད་དེ་འདྲའི་དགེ་སློང་ཚུལ་ལྡན་དང་དེ་འདྲ་ལ་སོགས་པ་དང་པོ་ཁོང་རྣམ་པ་གི་དབང་ཐོབ། དབང་ཐོབ་ཚར་བ་དེ་དེ་ནི་གཞི་ནས་དབང་བསྐུར་ཆོག་པ་དེ་འདྲ་རེད། དེ་བྱེད་དུས་དེ་ནི་དེ་རྦད་དེ་གང་བྱུང་མང་བྱུང་མི་ཆོག་པ་དེ་འདྲ་རེད། ད་ལུང་ཟེར་མི་དེ་དེ་ནི་གཅིག་རྣ་ལམ་ལ་ཐོས་ནས་དེ་བརྒྱུད་པ་ཅིག་ཡོད། ཁོ་རང་དེ་དོན་དེ་ཤེས་མཁན་ཡིན་ན་འདྲ། མི་ཤེས་མཁན་ཡིན་ན་འདྲ། ཁོ་རང་མགོ་ནས་མཇུག་མ་རེག་བར་དུ་ཅིག་རྣ་ལམ་ལ་ཐོས་པ་ཙམ་གྱིས་དེ་ནི་ལུང་དེ་ཐོབ་དགོས་རེད། ལུང་དེ་ཐོབ་ཚར་དུས་དེ་ནི་ལུང་དེ་ད་ཕར་གནང་བའི་གི་ཐོབ་ཐང་དེ་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་དེ་ནི་ད་ང་རང་འདྲ་པོ་ཡིན་ན་འདི་ཡིན་གཅིག་མིན་གཅིག་ལུང་གཅིག་དགོས་བསམ་ན། ད་འདི་ཕར་གནང་བའི་གི་ཐོབ་ཐང་འདྲ་དེ་ཡོད་འདུག་པ་རེད། དེ་བྱས་དུས་ད་རེས་ཁྱེད་རྣམ་པ་གི་ལུང་དགོས་མཁན་ཡོད་བསམ་མི་ཡིན་ན། ད་འདི་ཚང་མ་ཅིག་ཐོས་པ་ཙམ་གྱིས་ད་ནི་ལུང་དེ་ཁྱེད་རྣམ་པ་གི་འོ་ཐོབ་དགོས་པ་རེད། ད་ནི་ང་གིས་ཕུལ་གི་ཡོད་བསམ་བསམ་ཁྱེད་རྣམ་པ་གིས་ཐོབ་སོང་བསམ་བསམ་དེ་འདྲ་གནང་རོགས་གནང་། དེ་ནི་ད་ལུང་ཟེར་མི་དེ་ད་ག་ས་རེད་བསམ་མི་ཡིན་ན། དེ་ཕར་བཞག་བཞག་བྱས་དེ་དགོས་པ་ཆེ་ཡོད་མ་རེད། དེ་རང་རང་གི་ལྟ་ཚུལ་རེད། དེ་བྱས་དུས་ད་ད་ལྟ་འདི་ན་བཞུགས་པ་མང་པོ་ཅིག་དེ་ཐེངས་མང་པོ་ཐོབ་ཚར་བ་རེད། དེ་བྱས་ད། འདུག་སེ་བྱེད་དུས་གསར་པ་མང་སང་ཅིག་ཡོད་པ་རེད། དེ་ཚོ་ཁྱེད་རྣམ་པ་ལུང་དགོས་བསམ་མཁན་ཡོད་ན་ད་འདི་ཞོར་དུ་ལུང་བྱས། དེ་ནི་ང་ཚོ་ད་ད་ལྟ་ག་རེ་རེད་ཟེར་ན་སློབ་མ་རེད། སློབ་མ་རེད་ཚར་དུས་དེ་ནི་ལུང་རྐྱང་རྐྱང་བྱས་བཞག་ན་འགྲིག་གི་མ་རེད། ལུང་རྐྱང་རྐྱང་བྱས་ངས་ད་ག་ས་ཅིག་ཀློག་བཞག་ན་འགྲིག་གི་མ་རེད། ད་ང་ཚོ་འདི་སྣེ་ཁྲིད་བྱས། ད་འདི་མགོ་ནས་གཞུག་མ་རེག་བར་དུ་ཁྲིད་རྒྱབ་ཟེར་ཁོ་ན་ཚར་ཡག་ཡོད་མ་རེད་ལ་དགོས་ཡག་ཡོད་མ་རེད། གཙོ་ཆེ་བ་དེ་ནི་ད་འདི་ལྟ་རྒྱུ་རེད། ལྟ་ཡག་ལྟ་ཀློག་བྱེད་རྒྱུ། ལྟ་ཀློག་བྱེད་བསྡད་ན་ད་འདིའི་ནང་ལོགས་ལ་ད་ཏོག་ཙམ་ཏོག་ཙམ་ལྟ་ཡག་ཡོད་རེད། འོ། ང་རང་གི་ད་དེ་སྔ་མ་ཤེས་ཚད་ཚང་མ་ད་མི་ལོ་མང་པོ་གི་རིང་ལ་བསགས་བསྡད་པ་དེ་ཚོ་བྲིས་བཞག་པ་རེད། ད་ལྟ་ང་ཚོ་ལམ་ཡིག་འདྲ་པོ་ཡིན་ན་དེ་ནི་མི་དེ་སྔ་འགྲོ་མྱོང་མཁན་ཅིག་དང་མ་མྱོང་མཁན་གཉིས་ཡིན་ན། དེ་ནི་འགྲོ་མྱོང་མཁན་དེ་གི་ལམ་ཡིག་ཡག་པོ་ཅིག་བྲིས་ཀྱི་ཡོད་ན། འགྲོ་མ་མྱོང་མཁན་དེ་གི་ཡི་གེ་དེ་ལ་ལྟ་གི་ལྟ་གི་ལམ་སང་རྒྱུག་འགྲོ་ཆོག་གོ། ད་ནི་དེ་རེད། ད་ང་ཚོའི་འདྲ་པོ་བྲིས་པ་གི་ད་ནི་དེ་སྔ་འགྲོ་མ་མྱོང་ས་ས་ཆ་ལ་ཕྱིན་དུས་ད་ནི་ག་འདྲས་འགྲོ་དགོས་འདུག་ག་འདྲས་བྱས་ནས་ད་ནི་བསྡད་དགོས་ཀྱི་འདུག་ད་དེ་འདྲས་ཅིག་དཀའ་ངལ་འཕྲད་བསྡད་པ་དེ་ཡི་གེ་ནང་ཡག་པོ་ཅིག་བཀོད་བཞག་ན་རྗེས་མ་འགྲོ་མཁན་དེ་གི་དེ་ལ་ལྟ་བཞིན་འགྲོ་དུས་དེ་ནི་ལམ་ལོག་མ་ཕྱིན་པ་བྱས། ད་ང་ཚོ་འདི་འདྲ་སློབ་སྦྱོང་བྱེད་རྒྱུ་སློབ་ཁྲིད་བྱེད་རྒྱུ་གི་ད་ནུས་པ་དེ་དེ་འདྲ་ཅིག་རེད། དེ་བྱེད་དུས་དེ་ནི་ད་ངས་ད་རེས་ཁྱེད་རྣམ་པ་ལ་འདི་སློབ་ཚན་སྣེ་ཁྲིད་ཅིག་དང་ཞོར་དུ་ལ་དེ་ནི་ད་ལུང་ཅིག་ཕུལ་རྒྱུ་དེ་འདྲ་འདྲ་ཅིག་ཡིན།